ལྷན་རྒྱས་སྐུ་ཁམས་བཟང་། མི་མང་སུམ་ཅུ་ལ་གང་འདུག་ལ། ལྷན་རྒྱས་སྐུ་ཁམས་བཟང་། ཚང་མ་ལོ་དེའུ་དེ་ག་ཡིན་གྱི་རེད། ང་ཡི་དེའུ་དེ་ག་ཡིན། ཨ་ལེ་ནམ་རྒྱུན་མི་མང་30་ཡོད་དེ་འདྲི་ལ་ཡོད་ད། ད་མི་མང་དེ་སླེབས་ཡོད་དེ་ཡང་ང་ཁ་ལག་བཟོ་འགྲོ་ཕྱིན་འདུག་ར། ཏག་ཏག་འོ་ར་ཀློག་ཤིག་ཨ་ནི་ད་གིན་ང་བརྙན་ཐུང་ཚོ་ཕྱོགས་སྒྲིག་བྱེད་དེ་ཡིན་པ་ཡང་ཚང་མ་བླུགས་ཚར་ཡིན་འདུག་ར། ཏག་ཏག་ཁ་ལག་བཟོས་རེད་འགའ་སྐབས་སུ་ལ་གློག་ཐག་ཤི། གློག་དེ་ཁྱད་མཚར་ཞུ་ཞིག་འདུག་ར། ཕ་ཇོ་ལ་འདི་ཤི་མི་འདུག་ད་འདི་ཇོ་ཤི་ང་ཚོ་རུ་འདི་གང་ཚ་ཤི་ཞེས་ར། ཕ་ཇོ་ཁྲ་ཐིང་བསྡད་ཤག་ང་ཚོ་ནག་ཐུ་མེད་རེད་ཤག་ཨོ་དེ་ཡ། ཁོ་ཚོ་གློག་འདི་ཁ་ས་ཁ་ཁ་ཡིན་ཟེར། གློག་རྒྱུད་འདི་ཁ་ཁ་ཡིན་ཟེར་ང་ཚོ་དང་ཕ་ཇོ་འདི་ཡ། བྱས་ཙང་ངའི་གློག་མི་འདུག་ད་ཁ་ལག་ཅིག་བཟོས་བ་ནི་མགྱོགས་མགྱོགས་ད་ཕྱི་པོ་ཆེ་ཆུ་ཚོད་8་པ་ཡོད་ས་ཞིག་ད་ཁ་ལག་ལས་སླ་པོ་ཅིག་བཟོས་བ་ད། འདྲེ་དེ་ལ་བཟོ། ཨ་ཟེར་མིན་པས། ཨ་ལེ་ཡང་འདྲེ་ཟ་བ་ང་ཡི་གྲོགས་ཏོག་ཏུ་ཡང་འདྲེ་ཟ་བ་འདྲེ་དེ་ལ་བཟོ་ལོ་འདི་ཟ་འདྲེ། ཡང་འདྲེ་ཧ་ཅི་དེ་ལ་ཁ་ཤི། ཁ་སང་ནས་འདི་ག་ས་ཤ་ཟ་ས་བ་དེ་རང་ཚོ་ཕ་ཡི་ལ། སྤྲོ་སྐྱིད་བཏང་ས་ལ་ང་ཚོ་ད་ཤ་ཟ་ཕྱིར་ར་ནས་མང་དྲགས་ཡོད་ད། ད་རིང་འདྲེ་དེ་ལ་བཟོ་ང་ཡང་འདྲེ། ཡང་འདྲེ་ཡིད་ཆེས་དེ་རེད། ཨ་ལེ། ཨོ། ཨོ་འདི་ལ་འོ་ན། ཧུ་ཅུང་ཡ་དུ་ཤི་ཏེ། ནི་ཧུ་ཅུང་ངི་ཚེ་ཡིན་ད་བས། ཧུ་ཅུང་། ཨིན་ཆེ་ཡ། སྲུ་མོ་མཉམ་དུ་ཉལ་ཉལ་བྱེད་ལ་ཨ་མ་ཁ་ལག་ཟ་བ་འགྲོ། ད་ཉལ་བཅུག་ད་ཨིན་ཏེ་ལག་པ་ཐམ་མ་རེད་ཅི་མི་ཤེས། ཡིན་ད་འོ་ཉལ་ཤི་ཉལ་གོ་བ་ཉལ་ཤི་ཤི་ད་དེ་ཤི། གར་ཆུ་བོར་ད་དེ། ཉལ་གོ་བ་ཡག་ཉལ་ཐུ་གོ་ངོ་ནི། ནམ་རྒྱུན་ཡག་པོ་ཉལ་བར་གོ། ད་གཉིད་ཚེ་སྟ་གོ། ད་གཉིད་ཚེ་བ་ད་ད་མ་ཉལ་མ་ཉལ། ད་ཉལ་ཤི་གོ་གོ་ད་ཡང་དེ། འོ་ན་ཉལ་བར་ད་དེ་ཤི་ཡང་། གཉིད་ལ་གོ་ད་ད་ཨ་མ་ཕྲུ་གུ་རང་རེད་གོ། གཉིད་ཚར་རྗེས། ད་ད་ད་ཁོ་གཉིད་གོ་ག་ལ་ད་ད་གཉིད་ཚེ། དེ་ཤི་ཡང་། སྲུ་མོ་གཉིད་གོ་ག་ཉལ་ཟེར། གཉིད་གོ་ག་ལ་ཡག་པོ་ཉལ་ཡིན་པ། ཨ་དེ་ཤི་ཡང་། ཡག་པོ་ཉལ་ཡིན་པ། ཨ་མ་འདྲ་བོ་ཞིག་འདུག་ཨ་མ་ད་མར་ཤི་ལ་སོ། ང་ལ་ལྟ་ཤི་སོ། ཨ་དེ་ཤི་ཡང་། ཏན་ཏན་ཏིག་ཏིག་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 སྐྱེམ་ཤོག་སྐྱེམ་ཤོག་སྐྱེམ། ཨ་མ་བས་མཆིལ་མ་ཟ་མཆིལ་མ་ཟ་གི་ད་ཁོ་ག་ལ་ཤི་ཡ་ལ། ངའི་བུ་ག་མཆིལ་མ་མ་ཡོད་ཁུ་ཆི། སྐྱེམ་ཤོག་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 ད་ཡི་བོར་མི་འདུག་ང་ད་ཡི་འདུག་དེ། དེ། ཨ་མ་དེ་འདུག་ལ་སྟེ། ཡ་ཡ་ཕ་འགྲོ། སྐྱེམ་ཤོག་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 སྐྱེམ་ཤོག། བསྟན་ཆེ་ཡ། སྐྱེམ་ཤོག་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 སྐྱེམ་ཤོག། དེ་དེ་དེ་གདོང་པ་ཁྲིད་ཡོད་ད་ཡ། གདོང་པ་ལ་ལག་པ་ཆེ། ཨོ་དེ་རྔུལ་ནག་བོར་ས་ཤོག་རྔུལ་ནག་ས་ཡ་ག་ཁྲེར། རྔུལ་ནག་ས་ཤ་ཁོ་ཨ་བ་འདྲ་བོ། ཉང་ཟེ་དོ་ཨ། ཁོ་ཨ་བ་ཡི་རྔུལ་ནག་མང་ཁྲེར་དེ། དེ་གདོང་པ་གདོང་པ་ཉེན་གོ་ལེན་པོ་ལེན་ཉང་ཟེ་དོ་ཨ། ཟེ་དོ་ཨ། ཟེ་དོ་ཨ། ཟེ་དོ་ཨ་ཀི་ཤི། ཉེན་གོ་ལེན་པོ་ལེན་ཉང་ཟེ་ཡོད་ཨ། སྡིག་པ་ཡོང་གི་རེད་ལ་སི་ལོ། ཁོ་ཚོ་སྐད་ཆ་བཤད་ངེས་ཡོད་གྲོགས་པོ་ར་ནི་སྐད་ཆ་དེ་མགོ་མ་ར། འོ་དེ་སྐད་ཆ་བཤད་ར་ལའི་དོན་དེ་དངོས་གནས་ཡིན་ན་མེད་ན་ཧ་མོ་སི་ད། ཁོ་ཚོ་སྐད་ཆ་བཤད་ར་ང་ཚོ་སྐད་ཆ་བཤད་ར་ཡ། ལའི་དོ་ད་ཡ་ཕྱི་རྒྱལ་དེ་བ་ནི་སྐད་ཆ་བཤད་འོ་ལའི་དོ་ཡ། གོ་ཤི་ད་ཚིག་མི་འདུག་སྐད་ཆ་བཤད་མེད་ལོ་སྐད་ཆ་བཤད་མེད་ད། སྐད་ཆ་བཤད། ཨང་གི། རེད་ང་ཁ་ལག་བཟོས་ཏེ་ཤི་རིང་ལ། ཁོ་རང་གཉིས་ཉལ་ཏེ་ཤི། ཏིང་ཆུ་ཡང་ཉལ་གོ་ག་ཡིན་ད་འོ་ཉལ་ཤི་ད། ཨ་ཅེ་སེ་ངའི་བི་ལོག་ལྟ་དེ་ཤ། དེ་རིང་ནུབ་སྐྱོ་དེ་ལྟ་དེ་ཤ། ཨ་མ་ང་གཉིས་ཕ་ཡུལ་ནང་ཐུག་ག་ཟེ། ཏིང་ཆུ་ཡང་ཕ་ཡུལ་ལ་གོས་ཐུང་མ་གྱོན་དེ་ཤ། ང་ཡོད་དགའ་ཤག་འདི་ནང་ལ་ཡོད་དགའ་ཤག་ཁོ་པྲོ་ཆ་ཤི་པྲོ། ཝོ་ད་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་བསྟན་ཆེ་ཡང་དཔེ་ཡག་པོ་ད་ད་དཔེ་ཡག་པོ་སྐྱག་གི་འདུག་ཨ་མ་མ་མ་ཁ་སང་དང་པོ་དེ་ལ་དེ། གོ་འདི་ཀྱང་སྐྱག་ཐུང་བར་ད། ཨ་མ་ཡང་འདྲེ། མགྱོགས་བཏང་ཤོག་ད་ད་ད་ཁོ་ཚོ་ད་དེ། ཁྱེའུ་ཤེས་ཤིག་ཨེ་འདྲ་བོ་ཅིག་འདི་ད། ཨོ། ད་ད་གོ་པ་ཁོ་ཁྲུར་ད་ད་ཡ་ཙོག་ཙོག་ནང་གི་མེད། ཁ་སང་ཁོ་དང་པོ་དང་པོ་ཉི་མ་དང་པོ་དེ་ལ་ག་འདྲ་བྱས་སོང་། གོ་མ་སྐྱ་མ་ཐུན་བསྡད་ས། དེ་ནས་ཉི་མ་གཉིས་པ་དེ་ལ་ཏེས་སྐྱ་ས་ར་ཉི་མ་ཉི་མ་ག་ལེ་ག་ལེ་བྱས། ད་ལྟ་དཔེ་ཡག་པོ་བྱས་ཤིག་དེ་ཤུགས་ཆེན་པོ་བྱས་ཤིག་ད། འོ་དེ་ཆེ་ཡ་དཔེ་ཡག་པོ། ད་ད་ད། ཟླ་བ་གསུམ་པ་ཟིན་འདྲེར་ད། ཚེས་17ལ་ང་འདི་ཨ་ལམ་འཇུག་ད་དེ་ཚེས་17ལ་ང་འདི་ཁབ་རྒྱག་འགྲོ་ཁོ་ཡ་ཆེན་པོ་བྱེད་ད་ང་། བསྟན་ཆེ་ཡ། དེ་14་15་16་17ཨ། ང་པགས་པ་ཁ་ད་པགས་པ་དང་ཨ་ད་ཚིག་དེ་ཆོས་ཨ་མ་འཇིང་པ་ཕེབས་པོ་སྐྱེ་ཡི་ད། ད་མགོ་ཁྱོག་རེད་འདྲ་འདུག་ཨ་ཙི། ཨ་མ་ད་ད་དཔེ་ཡག་པོ་སྐྱེ་ཡི་འདུག་དཔེ་ཡག་པོ་ཨ་མ་བུ་ཆུང་། དཔེ་ཡག་པོ། དཔེ་ཡག་པོ་དཔེ་ཡག་པོ། མགོ་ཡག་པོ་སྐྱེ་ཡི་ད། འོ་དེ་ད་མགོ་དཔེ་ཡག་པོ་སྐྱེ་ཡི་འདུག་ཨ་མ་ཁ་ཚ་དང་པོ་དེ་བར་དུ་ཨེ་འདི་སྒུར་ད། ཁ་ཆུ་ལི་ཁ་ཆུ། ཁ་ཆུ་ལི་སེ། ཀུ་ཀུ། ཨ་མ་སྙིང་རྗེ་ལ། ཨ་པ་པ་པ། It's a tummy time, tummy time. ཡ་དེ་ཁོ་གདོང་པར་པར་ཤི་རྒྱག་ས་ད་ཁོ་རང་ཁོ་རང་། ཡ། ཏུ་རི་བཏང་སོང་། ཏུ་རི་བཏང་སོང་། ཨ་མ་བུ་ཆུང་ཏུ་རི་བཏང་སོང་། ཏུ་རི་བཏང་སོང་། ལྷན་རྒྱས་ཞོགས་པ་བདེ་ལེགས་ལ། ད་དེ་བསྟན་ཆེ། Wow, banana cake. ངང་ལག་གི་ཀེག་ཞིམ་མདོག་ཁ་པོ་ཟེར། ང་ཁྱི་འགྲོ་ཡ་རེད། ལས་ཀ་བྱེད་ས་ལ། ཁ་སང་འདི་ཅིག་བཟོས་ནས་འགྲོ་ཡིན་པ། བཟོས་ནས་ཨ་ཅེ་སེ་བཟོས་ནས་བསྐུར་ས། ཁོང་ཚང་མ་ཞིམ་ཐག་ཆོད་ཤག་ད་སྒོ་ནས་ཅིག་བཟོས་རེད། ཡང་བསྐྱར་སྒོ་ནས་ཅིག་ཏྲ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 ། ཡིན་ནའི་ཁེ་ཡོད་མ་རེད། ག་རེ་ནི། སྒོ་ང་དང་མར་དང་འོ་མ་དང་ཚང་མ་ཡོད། ཏྲ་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 ཏྲ། ཡ་ཡ། ད་འགྲོ་འགྲོ་འགྲོ་ཕྱི་དྲོ། ཝའོ་ཚོ་ཚོ། ཨ་མ་གི་ཚོ་ཚོ་རེད། ལོ་གཅིག་རྗེས་ལ་ABCD ལོར། ཞུ་ནང་དུ་ཉི་མ་ལོ་གསུམ་ལོ་གསུམ་གསུམ་གྱི་ཕྱེད་ཀ་དེ་ལ་སོ་སོ་གཅིག་པོ་མ་གཏོགས་ར། དེང་སང་དེ་ཅར་ལོ་གཉིས་ཀྱི་ཕྱེད་ཀ་མ་གཏོགས་སུ་ཡོད་དགོས་ཀྱི་ད་དེ་ལོ་གཉིས་ལོ་རེ་དགོས་ཀྱི། དེ་རྗེས་ད་སྤུ་སྐྱ་རུ་གཏོང་གི་རེད། སྤུ་སྐྱ་རེ་པེ་ཤི་རེ་པེ་ཤི་ལེན་གྱི་རེད། སྤུ་རྫོགས་རུ་མེད། ཁོ་དེ་སྐྱིད་ཏོ་ཞུ་ཉ་དེ་ཤ་གོ། བསྟན་ཆང་། བའི་བསྟན་ཆང་། བའི་བའི། ཏན་ཏན་ཏན། ཕྱུ་པ་ལྗང་གུ་གྱོན་བཞིན་ཡ། ཁ་ཅིག་ན་ན། དེ་རིང་ང་མེག་ཌོ་ལ་འདི་ཐུག་པ་འགྲོ་ཡིན་པ། ང་ཚོ་ལྷོ་ལྗོངས་ནས་ངའི་གྲོགས་མོ་ཞིག་སླེབས་རེད་ཡ། འོན་ཏེ་དུས་ཚོད་ཞེ་དྲག་མེད་ལ་ས་ནི་འོན་ཏེ་ང་མོ་ཐུག་པ་འགྲོ་ཡིན་པ། འོན་ཏེ་ནི་ཕ་ཡི་དེ་ཕྱུ་པ་ཀྲབ་ཀྲབ་དོ་ཡང་ང་འཁྱག་ཡི་རེད་བསམ་ས། འོན་ཏེ་ནི་ང་འདི་གྱོན་བཞིན། འདི་ཐུ་བ་ཞིག་གྱོན་བཞིན་པ་ཡང་འཁྱག་ག་ཕྱིན་ན་ཡང་། ཡང་འཁྱག་ག་ཕྱིན་ན་ཡང་གྲོད་ཁོག་བཤལ་ར་ཕྱིན་ན་ཉག་ཡིན་པ་འགྲོ་འདུག་ནང་ལོགས་ལ་བ་དུང་ཀྲབ་ཀྲབ་དེ་གྱོན་ཤོག་ར། དེ་ཨ་ཅེ་སེ་བཟོས་ཀྱི་ཚ་བོ་ཚ་བོ་དེ་ཤི། པན་ཀེག་ངང་ལག་གི་རེད་ད་ངང་ལག་གི། དེ་ཁ་མ་གཏོགས་ར། ད་འགྲོ་བའི་གྲ་སྒྲིག་བྱེད་ན་མ་འདུག